Pereira. Vámonos que ཁ་ཚོན་ཁ་ཉིན་ཀོ་ན་མོ་ན་གསར་འགྱུར། གསར་འགྱུར་དེ་ཚད་ཐིག་ག་ཚོད་འདུག་ཟེར་ན་7.4་འདུག་ལབ་ཡོད། 7.4་ཅན་གྱི་དེ་འདྲའི་གི་གསར་འགྱུར་ཅིག་རེད་ཤག་ཟེར། ད་དེ་གི་གསར་འགྱུར་དེ་ཕོག་པ་ལ་བརྟེན་ནས་ང་ཚོའི་དྲ་ལམ་གྱི་ཐོག་ནས་ག་རེ་མཐོང་ཡོད་ཟེར། མི་མང་པོ་ཅིག་ལ་ཨ་ནི་དཀའ་ངལ་འཕྲད་ཡོད། ཨ་ནི་ཁང་པ་དེ་ཚོ་འཐོར་འགྲོ་གི་ཡོད། ད་དེ་ནང་ཡོད་ཚོད་འདི་ཁང་པ་འཐོར་འགྲོ་ན་མི་གི་སྡོད་ས་མེད་མཁན་ཆགས་འགྲོ། ཨ་ནི་ཁང་པའི་འོག་ནས་མི་མང་པོ་བསད་ཡོད། འོ་དེ་གི་དཀའ་ངལ་དེ་ང་ཚོས་ད་མཐོང་འདུག་ཡོད། འགྲོ་བ་མིའི་གི་སྤྱི་ཚོགས་ནང་ལ། དེ་ལྟ་བུའི་གི་གསར་འགྱུར་དེ་ཚད་ཐིག་དེ་ག་རེ་ཟེར་ན་གོང་དུ་ཞུ་བ་ནང་བཞིན་7.4་རེད་ལབ། ད་ཨ་མེ་རི་ཀ་གི་དེ་འདྲ་གི་ཞིབ་འཇུག་བྱེད་མཁན་ཁོ་ཚོ་གསར་འགྱུར་གི་ཚན་རིག་གི་ད་སྡེ་ཚན་གི་ཐོག་ཚོགས་པ་ཅིག་ཡོད། ཚོགས་པ་དེའི་ཐོག་ནས་ཁོ་ཚོས་ལོ་རེ་ནས་ཆ་མཉམ་གི་རྩིས་རྒྱག་དུས་ནང་གསར་འགྱུར་དེ་ལྟ་བུའི་གི་7་ནས་8་བར་གི་གསར་འགྱུར་དེ་ལོ་གཅིག་ནང་ཆ་མཉམ་བྱས་ནས་ཐེངས་15་དེ་ཡོང་གི་འདུག་ལབ་ཡོད། བརྒྱད་ཀྱི་གང་ནས་ཅན་དེ་ག་ཚོད་ཡོང་གི་འདུག་ཟེར་གཅིག་དེ་འོང་དེ་འདྲ་ཡོང་གི་འདུག་ལབ་ཡོད། ད་དེའི་འོག་ནང་ལོགས་ནང་དྲུག་ནས་བདུན་བར་གྱི་གསར་འགྱུར་དེ་ལ་134་ཙམ་ཅིག་ཆ་མཉམ་བྱས་ལོ་རེ་ཡོང་གི་འདུག་ལབ་ཡོད། དེའི་འོག་ནང་ལོགས་ནང་ལྔ་ནས་དྲུག་གི་བར་གྱི་གསར་འགྱུར་དེ་ལོ་གཅིག་ནང་ལོགས་ན་ག་ཚོད་ཡོང་གི་འདུག་ཟེར་ཡིན་ན་1300་ཙམ་ཡོང་གི་འདུག་ལབ་ཡོད། ད་དེའི་འོག་ནས་བཞི་ཅན་གྱི་གསར་འགྱུར་ཅིག་ཡོད་ར། བཞི་ཅན་གྱི་གསར་འགྱུར་དེ་ཨ་ནི་ག་ཚོད་ཙམ་ཡོང་གི་འདུག་ཟེར་ཡིན་ན་ང་ཚོས་བཞི་ནས་ལྔ་ཡི་བར་གྱི་གསར་འགྱུར་དེ་ལ་ཨ་ནི་ལོ་གཅིག་ནང་ལོགས་13000་ཙམ་ཡོང་གི་འདུག་ལབ་ཡོད། ད་དེའི་འོག་ན་གསུམ་ཅན་གྱི་གསར་འགྱུར་ཅིག་ཡོད་ར། གསུམ་ནས་བཞི་ཡི་བར་གྱི་གསར་འགྱུར་དེ་ཚོ་སྤྲད་དེ། དེ་ཚོ་ཡིན་ན་སྤྱི་འབོར་30000་ཙམ་ཅིག་ལོ་གཅིག་ནང་ཡོང་གི་འདུག་ལབ་ཡོད། སྤྱི་འབོར་30000་ཙམ་ཅིག་ད་དེའི་འོག་ན་གསར་འགྱུར་ཆུང་བ་གཉིས་ཅན་གྱི་གཉིས་ནས་ད་གསུམ་གྱི་བར་གྱི་གསར་འགྱུར་ཅིག་ཡོད་ར། དེ་གས་ལོ་གཅིག་ནང་ལོགས་ག་ཚོད་ཡོང་གི་འདུག་ཟེར་ཡིན་ན་13000་ཙམ་ཅིག་འདུག་ཟེར་ཡོང་གི་འདུག་ལབ་ཡོད། ད་དེའི་འོག་གཅིག་ཅན་དང་ད་དེ་ཚོ་སྤྲད་དེ་གཅིག་ནས་གཉིས་བར་གྱི་གསར་འགྱུར་དེ་ཚོ་ད་གྲངས་ལས་འདས་པ་རེད། ད་ལོ་གཅིག་ནང་གསར་འགྱུར་མང་པོ་ཡོང་གི་ཡོད། ཡིན་ནའང་དེ་བཞི་མ་བྱས་པ་གི་གསར་འགྱུར་དེ་ཚོ་གནད་འགག་ཞེ་དྲག་ཡོད་མ་རེད། ག་རེ་ཟེར་ན་བཞི་ནས་ང་ཚོ་མི་གི་ས་འགུལ་སོང་ཟེར་ཚོར་ཐུབ་ཀྱི་ཡོད། ནང་ཆོས་འཇིག་རྟེན་གྱི་དེ་ཡར་བྱས་པ་དེ་མ་གཏོགས་དེའི་འོག་གི་ཚོ་དེ་ང་ཚོ་ཞེ་དྲག་ཚོར་གྱི་ཡོད་མ་རེད། ཚོར་གྱི་མེད་པ་སོང་ཙང་དེ་གི་གནོད་འཚེ་ཡང་དེ་ཙམ་གཏོང་གི་ཡོད་མ་རེད། ད་བཞི་ནས་ཡར་བརྒལ་འགྲོ་རེད་ན་དེ་ནས་བཞི་གི་ལ་གནོད་འཚེ་དེ་ཙམ་གཏོང་གི་ཡོད་མ་རེད། གནོད་འཚེ་བཏང་འགུལ་ཟེར་དེ་རེད་མ་གཏོགས། ཨ་ནི་ལྔ་ཅན་ཙམ་ཅིག་སླེབས་སོང་ན་ལྔ་ནས་དྲུག་གི་བར་དུ་གསར་འགྱུར་དེ་འདྲ་སླེབས་སོང་ན་ཨ་ནི་ནང་པ་སྐྱོ་ས། དེ་ནས་ཅིག་ལོ་ངོ་སྟོང་དུ་རིང་ན་འཛམ་གླིང་གི་ཐོག་སྡོད་པ་ཡིན་ན་ཡང་སོ་སོའི་སྡོད་ས་གི་ཕ་ཁང་གྲུ་བཞི་དེ་ཨ་ནི་ཅིག་ཐང་ཐང་ཅིག་འཇོག་མི་ཐུབ་ནི་ངེད་ཀྱི་དེ་འདྲའི་གི་འཛམ་བུ་གླིང་སྒང་རིགས་མང་པོ་ཅིག་ཡོད་ར། ཨོ་དེ་གས་བྲིས་དུས་ནོ་ཨ་ནི་གནོད་འཚེ་བཏང་ཐུབ་ཀྱི་འདུག་ཟེར། དེ་གི་རྐྱེན་བྱས་ནས་ཨ་ནི་ཁོ་ཚོའི་སྡོད་ཁང་དེ་ཚོ་འཐོར་འགྲོ་གི་འདུག་ལབ་ཡོད་ད། ད་དེ་འདྲའི་གི་རྗེས་ཀྱི་ད་དྲུག་ནས་བདུན་གྱི་བར་གྱི་ཡོད་ར། དེ་ཡང་ཅིག་ག་ཚོད་གཏོར་བཤིག་བཏང་གི་ཡོད་རེད་ཟེར། ག་ལ་གང་འཚམ་ཅིག་ད་ཡར་རྒྱས་ཞེ་དྲག་འགྲོ་མེད་འཇོག་གི་ཅིག་ཕ་ཁང་གྲུ་བཞི་ཅིག་འཇོག་ཡོད་ན་ཕ་ཁང་གྲུ་བཞི་དེ་དེ་ཉིད་ཅིག་ཐང་ཐང་འཇོག་མ་ཐུབ་པ་བྱས། ཨ་ནི་ཅིག་ཡང་ཚད་མ་ནོན་གྱི་འཇོག་ནི་ངེས་ཅིག་ཡོད་ར། འོ་དེ་ཚོད་ཀྱི་རིགས་དེ་གས་དེ་དྲུག་ནས་བདུན་བར་དུ་གསར་འགྱུར་དེ་སླེབས་སོང་ན་མང་པོ་བསད་ཀྱི་ཡོད་རེད། མང་པོ་ཤི་གི་ཡོད་རེད། ད་དེ་དྲུག་ནས་བདུན་བར་གྱི་གསར་འགྱུར་དེ། ད་བདུན་ནས་བརྒྱད་བར་དུ་གསར་འགྱུར་དེ་སླེབས་ཀྱི་རེད། ཡར་རྒྱས་དགའ་ཞེན་འགྲོ་ཚར་འཇོག་གི་ཨ་ནི་ཅིག་ཕ་ཁང་གྲུ་བཞི་དེ་གས་དེ་གཏོར་འགྲོ་གི་ཡོད་རེད། ཡར་རྒྱས་དགའ་ཞེན་འགྲོ་ཚར་འཇོག་གི་དེ་གས་དེ། ད་གསར་འགྱུར་ནི་དོགས་ཟོན་མེད་པའི་གི་ཁང་པ་མང་པོ་ཅིག་དེ་གི་གཏོར་ཐུབ་འགྲོ་གི་ཡོད། དེ་གི་གཏོར་བཤིག་གི་ཡོད་ད། ད་བརྒྱད་ནས་བདུན་གྱི་སྒང་གི་བརྒྱད་དེ་ཚོ་ནི་ཡར་སླེབས་སོང་ན་ད་བདུན་ནས་བརྒྱད་ཀྱི་བར་དུ་ནོ་ཨ་ནི་ཡར་རྒྱས་ཀྱི་ཅིག་གསར་འགྱུར་ནི་དོགས་ཟོན་བྱས་ནས་ཨ་ནི་ཁང་པའི་གི་ནང་ལོགས་ལ་ཨ་ནི་གསར་འགྱུར་སླེབས་ཡོང་དུས་ནོ་ཨ་ནི་ཅིག་གསར་འགྱུར་གྱི་སྲུང་སྐྱོབ་ཀྱི་ཁང་པ་འཇོག་སྟངས་ཅིག་ཡོད་རེད། དེང་དུས་ཀྱི་ཟེར་ན་མི་འདུག་ཁང་པ་འཇོག་སྟངས་དེ་ད་ག་བ་ལ་འཇོག་གི་ཡོད་ཟེར། ཇ་པན་དེ་ཚོ་ཁོ་ཚོ་གསར་འགྱུར་མང་པོ་ཡོང་བ་དེ་བརྟེན་གདོང་ལེན་བྱས་ནས་ད་དེ་ཁང་པ་དེ་དཔེ་མང་པོ་འཇོག་ཡོད། དེའི་རྐྱེན་བྱས་ནས་དེ་ཉིད་འདུག་སེ་བྱས་ནས་གསར་འགྱུར་བདུན་ནས་བརྒྱད་བར་དུ་འཇོག་ན་ཇ་པན་དེ་ཚོ་དེ་ཙམ་ཅིག་སྐྱོན་འཇོག་གི་ཡོད་མ་རེད། ད་དེ་འདྲའི་གི་ཕ་ཁང་གྲུ་བཞི་ད་བརྒྱད་ཀྱི་སྒང་ནས་འཇོག་སོང་ན་ཨ་ནི་དགའ་ཞེན་འཐོར་འགྲོ་གི་ཡོད་ར། ད་གསར་འགྱུར་ཆེ་བ་ཆེ་བ་དེ་ཚོ་ནི་དགུ་བཅུ་དེ་ཚོ་སྤྲད་དེ་འཇོག་སོང་ན་ད་དགའ་ཞེན་འཐོར་འགྲོ་གི་ཡོད་རེད་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། ད་ད་ལྟ་ང་ཚོ་གོང་དུ་ནང་ཞུ་བ་ནང་བཞིན་གྱི་གསར་འགྱུར་དེ་གས་བྲིས་ཏེ་ནི་གསར་འགྱུར་དེ་བདུན་དང་བརྒྱད་དང་དྲུག་དང་ལྔ་དང་བཞི་དང་གཅིག་དང་ཟེར་ག་རེ་བྱས་ལབ་རེད། གསར་འགྱུར་དེ་ཚོ་སུས་བཏགས་རེད་ཟེར། དེ་སྔ་མ་སྔ་མ་དང་པོ་དེ་རྒྱ་ནག་གི་མཁས་པ་ཅིག་གིས་འདུག་སེ་བྱས་ནས། དུས་རབས་དང་པོ་དང་གཉིས་པའི་བར་དུ་ནས་ཡང་འདུག་སེ་བྱས་ནས་ཁོས་བརྟག་དཔྱད་བྱས་ནས་ད་བརྟག་དཔྱད་བྱས་བྱས་ཅིག་ཟེར་དེའི་ཐོག་ནས་དེ་ག་ལ་གང་འཚམ་ཅིག་ད་ལྟ་ཐུབ་ངེས་ཆགས། ད་དེའི་རྗེས་སུ་ནང་ཨི་ཊ་ལི་གི་མཁས་པ་ཅིག་གིས་ད་ཡང་ད་བརྟག་དཔྱད་བྱས་བྱས་ཅིག་ཟེར་དེ་གི་ག་ལ་གང་འཚམ་ཅིག་ཨ་ནི་ད་ལྟའི་གི་ཆ་ནས་བྱས་པ་ཡིན་ན་ད་ནང་ང་ཚོ་ཨ་ནི་ཅིག་དེང་རབས་ཀྱི་གསར་འགྱུར་མཇལ་ཆས་ཅིག་ཡོད་ར། འོང་དེ་ཨ་ནི་དབྱིན་ཇིའི་གི་མི་ཅིག་གིས་འདུག་སེ་བྱས་བཟོ་བ་རེད། དེ་བཟོ་ནས་ཨ་ནི་ད་ལྟ་གི་ཆ་ནས་འཛམ་གླིང་གི་ཐོག་ནས་ཨ་ནི་གསར་འགྱུར་གྱི་མཇལ་ཆས་ཅིག་ཡོད་ར། འོང་ད་དེ་ང་ཚོས་ག་ས་ལ་བཙུགས་ནས་ཨ་ནི་དེའི་ཐོག་ནས་གསར་འགྱུར་ཤུགས་ཚད་ག་ཚོད་སླེབས་ཀྱི་ཡོད་པ་དང་ག་འདྲ་ཡོད་ང་ཚོས་ལྟ་ཐུབ་ཀྱི་ཡོད་རེད་ཟེར། ད་གསར་འགྱུར་བྱུང་ཚར་བའི་རྗེས་སུ་ནི་ང་ཚོས་གནས་ཚུལ་དེ་གོ་གི་རེད་མ་གཏོགས་མ་བྱུང་སྔོན་ལ་གནས་ཚུལ་དེ་གོ་ཐུབ་ག་ཟེར་གོ་ཐུབ་ཀྱི་མ་རེད་ཟེར། ད་ག་རེ་ཟེར་ན་གསར་འགྱུར་དེ་ཕོག་མཇལ་ཆས་དེ་ཕོག་ཚར་རེད། ཨ་ནི་ཤུགས་ཚད་ག་ཚོད་རེད་བ། འོང་ད་དེ་ཅིག་ས་འོག་ནས་མར་དེའི་བཟོ་ལས་ག་ཚོད་འཇོག་ཡོད་པ་དང་ཤུགས་ཆེ་ཆུང་ག་ཚོད་འཇོག་ཡོད་དེ་ང་ཚོས་ལྟ་ཐུབ་ཀྱི་ཡོད་རེད་ཟེར། དེ་ལྟ་ཡི་གི་བརྒྱུད་རིམ་ལ་བརྟེན་ནས་ཨ་ནི་ད་ལྟ་གོང་དུ་ནང་ང་གསར་འགྱུར་ཚད་དང་པོ་གཉིས་པ་གསུམ་དང་པོ་ནས་གཉིས་པའི་བར་གཉིས་པ་ནས་གསུམ་པའི་བར་གསུམ་པ་ནས་བཞི་པའི་བར་བཞི་པ་ནས་ལྔ་པའི་བར་ལྔ་པ་ནས་དྲུག་པའི་བར་དྲུག་པ་ནས་བདུན་པའི་བར་བདུན་པ་ནས་བརྒྱད་པའི་བར་བརྒྱད་པ་ནས་དགུ་པའི་བར་ཟེར་དེ་མཇལ་འདྲ་ཅིག་ཡོད་ར། འོང་། དེ་འདྲ་གི་ཨང་ཀི་གཅིག་འཕར་འགྲོ་ཤུགས་ཚད་དེ་ག་ཚོད་ཟེར་ལྡབ་33་ཙམ་ཅིག་འདུག་སེ་འཕར་འགྲོ་གི་ཡོད། དཔེར་ན། ལྔ་དང་དྲུག་གཉིས་དེ་ཤུགས་ཚད་ག་ཚོད་ཆེ་བ་ཡོད་ཟེར་དྲུག་ཅན་ཅིག་ཡོད་ར། ལྔ་ལས་ཤུགས་ཚད་ལྡབ་33་ཙམ་ཆེ་བ་ཡོད་ར། དྲུག་དེ་བདུན་ལས་ལྡབ་33་ཙམ་ཅིག་དུས་ཅན་ཤུགས་ཚད་ཆེ་བ་ཡོད། ད་དེ་ག་དེ་ང་ཚོས་འཇལ་ཐུབ་འདོད་ཡ་དང་ལྟ་ཐུབ་འདོད་ཡ་ཅིག་ཆགས་ཀྱི་ཡོད་རེད། ཡིན་ནའང་མ་འོངས་པ་ས་ཆ་འདིར་འབྱོར་གི་རེད། འདིར་འབྱོར་གི་མ་རེད་ཟེར་བ་དེ། ད་ལྟ་འཛམ་གླིང་སྒང་གི་ཚན་རིག་པ་དང་དེ་ཚོ་སུ་གང་གིས་ལབ་ཐུབ་ཀྱི་ཡོད་མ་རེད། ད་ཡིན་ན་ཡང་ང་ཚོས་ག་རེ་ཟེར་ན། ཨ་ནི་ཅིག་མ་འོངས་པ་གི་གནས་སྟངས་དེ་ཤེས་མདོག་མདོག་བྱེད་མཁན་འཛམ་གླིང་སྒང་ནང་རིགས་གཅིག་སླེབས་ཡོང་གི་ཡོད་རེད། ཁ་ཤས་ཀྱིས་སྐད་ཆ་དེ་འདྲ་བཤད་ལབ་པ་དེ་བདེན་པ་ཡིན་སྲིད་ཀྱི་རེད། ཁ་ཤས་ཀྱིས་རྫུན་མ་ཡིན་སྲིད་ཀྱི་རེད། གང་ལྟར་ཀྱང་ཤེས་ཟེར་མཁན་དེ་སྐད་ཆ་དེ་དངོས་གནས་ཅིག་ཤེས་ཀྱི་ཡོད་ན། ལྷ་ཡིན་ན་འདྲ། མི་ཡིན་ན་འདྲ། འདྲེ་ཡིན་ན་འདྲ། གང་ལྟར་ག་རེ་ཡིན་ན་ཁྱད་པར་ཡོད་མ་རེད། འགྲོ་བ་མི་ལ་ཕན་ཐོགས་ཐུབ་མཁན་གྱི་ཨ་ནི་དུས་ཚོད་འདི་འདྲ་ཅིག་ས་འགུལ་འདིར་འབྱོར་གྱི་འདུག་ད་ཟེར། འདིར་འབྱོར་ཚར་རེད་ད་ཟེར། ད་འདིར་འབྱོར་གྱི་འདུག་ཟེར། ཤུགས་ཚད་འདི་འདྲ་ཅིག་ཡོང་གི་འདུག་ཟེར། ཁྱོད་རང་ཚོ་སྤོ་དགོས་ཀྱི་འདུག་ཟེར། དེ་འདྲ་མ་བྱས་ན་ཁྱོད་རང་ཚོ་མི་དེ་ཚོ་མང་པོ་ཅིག་སྐྱོན་ཆ་ཤོར་གྱི་རེད་ཟེར་འདུག་ཟེར་ཅིག་ལབ་ཐུབ་པ་ཡིན་ན། དཔེ་ཡག་པོ་འདུག་ད་དེ་ལབ་ཐུབ་མཁན་ཡོད་མ་རེད། ད་ད་ལྟ་བར་དུ་དེ་འདྲ་གི་ལབ་མཁན་ཅིག་བྱུང་ཡོད་མ་རེད། འཛམ་བུ་གླིང་ནང་དོན་བྱེད་མཁན་གྱི། ད་ཡིན་ནའང་ས་འགུལ་འོག་ནས་མི་མང་པོ་ཅིག་ཤི་འགྲོ་གི་ཡོད། མི་མང་པོ་ཅིག་ཁང་པ་འཐོར་འགྲོ་གི་རེད། ད་ཁང་པ་དེ་ཚོ་ད་འཐོར་འགྲོ་གི་རེད། ད་ཁང་པ་ཁུར་འགྲོ་ཐུབ་མ་རེད། ད་ཡིན་ནའང་མི་དེ་ཚོ་ཤི་མ་དགོས་པ་བྱས་ནས་བྲོས་ཐུབ་ཡག་གི་དེ་འདྲ་ཅིག་ཐབས་ཤེས་བསྟེན་ཡ་ཡོད་ས་རེད། དེ་ཚོ་ཅིག་གོ་བ་ཡིན་ན། ད་ཡིན་ནའང་དེ་འདྲ་གི་གོ་མཁན་ཟེར་བ་དེ་ད་ད་ལྟ་བར་དུ་འཛམ་བུ་གླིང་སྒང་ཕན་ཐོགས་ཐུབ་མཁན་དེ་གི་འདི་རེད་ཟེར་མཛུབ་བཙུགས་ཐུབ་མཁན་ནང་ཅིག་ད་ལྟ་བར་དུ་ནང་དོན་བྱེད་ཐུབ་པ་ཅིག་ས་འགུལ་གྱི་བརྒྱུད་རིམ་གྱི་ཐོག་ནས་སྟོན་ཡ་ཡོད་མ་རེད། ད་མ་འོངས་པ་ཡོང་རྒྱུ་མི་ཡོང་རྒྱུ་མི་ཤེས། གང་ལྟར་ཀྱང་ད་ད་ལྟ་གོང་དུ་ཞུས་པ་ནང་བཞིན་གོང་དུ་ང་ཚོས་ས་འགུལ་ཚེག་དྲུག་དང་བདུན་དང་ཟེར། ད་བདུན་ཅན་གཅིག་གི་ད་ང་ཚོས་ལོ་གཅིག་ཆ་སྙོམས་15་ཙམ་ཡོང་གི་རེད་ལབ་ར། ད་ད་ལོའི་ལོ་ལ་མཚོན་པ་ཡིན་ན་ཨ་ནི་ས་འགུལ་བདུན་ཅན་གྱི་ས་འགུལ་དེ་ད་ལྟ་བར་དུ་ནང་2026་ལོ་ནང་ལ་ཐེངས་མ་10་ཙམ་བརྒྱབ་ཚར་རེད། ག་ལ་བརྒྱབ་པ་རེད་ཟེར་ན་ཨ་མི་རི་ཀ་ནང་ལོགས་ནས་ད་ཀོ་ནམ་བི་དང་ཝེ་ནེ་ཛོ་ལ་དེ་ཚོ་བརྒྱབ་པ་རེད། ཀོ་ནམ་བི་དང་ཝེ་ནེ་ཛོ་ལ་ནང་ལོགས་ནང་ཝེ་ནེ་ཛོ་ད་ལྟ་ཀོ་ནམ་བི་ནང་ལ་ད་ལྟ་ཉེ་ཆར་གྱི་བརྒྱབ་བཞག་རྒྱུ་དེ་བདུན་དང་ཚེག་བཞི་རེད། དེ་སྔོན་ལ་ཝེ་ནེ་ཛོ་ལ་ནང་བརྒྱབ་བཞག་རྒྱུ་གི་དུས་མཉམ་དུ་བརྒྱབ་པ་རེད། ད་མཉམ་དུ་ནང་གཅིག་བདུན་དང་ཚེག་ལྔ་ཅན་གཅིག་དང་བདུན་དང་ཚེག་གཅིག་ཅན་གཅིག་ས་འགུལ་དུས་ཅན་བརྒྱབ་པ་རེད། ཝེ་ནེ་ཛོ་ལ། ད་དེ་ལས་ཆེ་བ་ཅིག་ག་རེ་བརྒྱབ་པ་རེད་ཟེར་བ་ཡིན་ན་ང་ཚོ་ཨེ་ཤི་ཡ་ནང་ལོགས་ཧྥི་ལི་ཕིན་ནང་ལོགས་ནས་ག་རེ་བརྒྱབ་པ་རེད་ཟེར་བ་ཡིན་ན་བདུན་དང་ཚེག་བརྒྱད་ཅན་ཅིག་བརྒྱབ་པ་རེད། ཁ་ཚིག་དཀའ་ངལ་ཞེ་པོ་འཕྲད་སོང་། འོང་དེ་རེད། ད་འཇར་པན་ནང་ལོགས་བརྒྱབ་པ་རེད། འཇར་པན་ནང་ལོགས་ནས་བདུན་དང་ཚེག་བཞི་ཅན་བརྒྱབ་པ་རེད། བདུན་དང་ཚེག་གཉིས་ཅན་བརྒྱབ་པ་རེད། འདུག་སེ་བརྒྱབ་པ་རེད། ད་དེ་མ་ཚད་ཀྱི་ད་ལྟ་ཧྥི་ལི་ཕིན་བརྒྱབ་པ་རེད། ཧྥི་ལི་ཕིན་ནང་བདུན་དང་ཚེག་གསུམ་ཡིན་ན་དེ་འདྲ་ཅིག་བརྒྱབ་པ་རེད། ད་ཨོ་སི་ཀྲི་ལི་ཡ། འོ་འདི་གི་ས་མཚམས་ནང་ལོགས་ནང་དེ་ཡོད་རེད། ག་ལབ་དགོས་རེད། ཨ་ལོང་ཝང་ག་ས་ཆ་དེའི་ནང་ལོགས་ནང་ག་ཚོད་ག་ཚོད་བརྒྱབ་པ་རེད་ཟེར་བ་ཡིན་ན་བདུན་དང་ཚེག་ལྔ་ཅན་ཅིག་དང་བདུན་དང་ཚེག་བཞི་ཅན་ཅིག་ས་འགུལ་འདུག་སེ་བྱས་བརྒྱབ་པ་རེད། གང་ལྟར་ས་འགུལ་བརྒྱབ་ཡོད་ཀྱི་བརྒྱུད་རིམ་དེ་སྐད་ལ་བརྟེན་ནས་མི་མང་པོ་ཅིག་ལ་དཀའ་ངལ་འཕྲད་ཡོད། འཛམ་བུ་གླིང་སྒང་ནང་དཀའ་ངལ་མང་པོ་འཕྲད་ཡོད་དེ་ད་ང་ཚོས་མཐོང་བསྡད་ཡོད། ད་དྲུག་ཅན་དང་ལྔ་ཅན་དང་དེ་ཚོ་སྤྲད་དུས་ས་འགུལ་གྱི་རིན་ཐང་དེ་ཙམ་ཙམ་ལྟ་གི་ཡོད་མ་རེད། ཉེན་ཁ་ཚ་པོ་དེ་ཙམ་བརྩི་ཡོད་མ་རེད། བདུན་ཡར་འགྱོ་གི་རེད། འཛམ་བུ་གླིང་ཚང་མ་གི་ཏོག་ཙམ་ཅིག་ད། འོ་ད་ཉེན་ཁ་ཚ་པོ་བརྩི་གི་ཡོད་རེད་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། ད་གཉིས་པ་གཅིག་ག་རེ་ཟེར་ན་ངས་ས་འགུལ་གྱི་བརྒྱུད་རིམ་དེའི་ཁྲོད་དུ་ནང་ལོགས་ནང་ང་ཚོ་བོད་རིགས་དེ་ཚོས་གཟབ་དགོས་ཡ་གལ་ཆེན་པོ་རེད། ས་འགུལ་གྱི་རྒྱབ་སྟངས་དེ་ལ་རྣམ་པ་མ་འདྲ་བ་ཁ་ཤས་ཅིག་ཡོད་རེད། ད་རེས་ཀོ་ལོམ་བི་གི་ས་འགུལ་རྒྱབ་སྟངས་དེ་ག་འདྲ་རེད་ཟེར་ན་འདི་འདྲ་ཅིག་རེད་ཟེར། ངས་རྣམ་པ་ཚོར་པར་རིས་ཅིག་སྟོན་ཡ། འདི། ད་འདི་ག་རེ་རེད་ཟེར། ས་དཀྱིལ་དེ་ས་དཀྱིལ་འོག་ནས་མར་འཛུལ་འགྲོ། འཛུལ་འགྲོ་ནས་མི་གི་ས་དཀྱིལ་གི་འོག་ནང་ལོགས་འདུག་ཅན་ས་འགུལ་ད་ངས་མ་ཆོག་ཅན་ཐོག་ནས་འདུག་སེ་དཀའ་ངལ་འཕྲད་ཡོད་རེད། ད་གཉིས་པ་གཅིག་ང་ཚོ་བོད་རིགས་དེ་ཚོ་གཟབ་དགོས་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན་ངས་རྣམ་པ་ཚོ་ནང་ཡང་བསྐྱར་བརྙན་གཅིག་བསྟན་ཡ་འདི་ལྟ། ད་བརྙན་འདིའི་ནང་ལོགས་ནས་ག་རེ་ཟེར་ན་རྒྱ་གར་གྱི་ས་དེ་ང་ཚོ་བོད་ཀྱི་ས་ནས་ཡར་འདུག་སེ་འཛུལ་ཡོང་གི་རེད། འཛུལ་ཡོང་གི་ཡོད་པ་སོང་ཙང་ཨ་ནི་ལོ་རེ་རེ་ནས་སེན་ཊི་མི་ཊར་8་ཙམ་ཅིག་འདུག་སེ་འཛུལ་གྱི་འདུག་ཟེར་ཚན་རིག་པ་དེ་ཚོད་དཔག་བྱས་ཡོད། ཁ་ཤས་10། 12། 8་དེ་འདྲ་ལབ་ཡོད། ད་གང་ལྟར་ཀྱང་ཡར་འཛུལ་འཛུལ་འདུག་ཡོད་རེད། ཡར་འཛུལ་ཚར་རེད། ལོ་གཅིག་ལོ་གཉིས་ལོ་གསུམ་ལོ་10་ཙམ་ཅིག་སྒང་ལ་ངས་མི་ཆགས་ཡོད་རེད། ཨ་ནི་ས་འགུལ་ཆེན་པོ་ཞེ་པོ་རྒྱག་གི་ཡོད་རེད། དེ་འདྲ་སོང་ཙང་ང་ཚོ་བོད་རིགས་དེ་ཚོ་སྡོད་ས་གི་ས་ཆ་དེ་ཚོ་ཚང་མ་ནང་ལོགས་ནས་དེ་ས་འགུལ་དེ་ཡོང་གི་རེད། ས་འགུལ་དེ། དེ་འདྲ་སོང་ཙང་ག་རེ་བྱས་ཡོད་རེད་ཟེར། ས་འགུལ་མ་ཡོང་སྔོན་ལ་ང་ཚོ་སོ་སོ་ག་རེ་བྱས་ཡོད་རེད་ཟེར། ས་འགུལ་ལ་དོགས་ཟོན་བྱེད་ཀྱི་ཕ་ཁང་གྲུ་བཞི་རྒྱག་སྟངས་ཅིག་ཡོད་རེད། འོང་དེ་དོགས་ཟོན་བྱས་ནས་ང་ཚོ་རྒྱག་ཐུབ་ཀྱི་རེད་ཟེར། ད་ད་ལྟ་ང་ཚོས་ཁང་པ་རྒྱག་བཞག་རྒྱུ་དེ་ཚོ་བྲིས་དུས་ན་ས་འགུལ་ལ་དོགས་ཟོན་བྱེད་ཀྱི་ཚད་ལོན་མཁན་གྱི་ཁང་པ་ག་ཚོད་ཡོད་ཡིན་མི་ཤེས། ངས་བལྟས་པ་ཡིན་ན། ད་ལྟའི་ཆ་ནས་ཡིན་ན་ཚད་ལོན་མཁན་ཁང་པ་ཅིག་ས་འགུལ་ལ་གདོང་ལེན་བྱེད་ཐུབ་ནས་ས་འགུལ་རྣམ་པ་བདུན་དང་། བདུན་དང་ཚེག་བརྒྱད་དགུ་དེ་འདྲ་ཅིག་བརྒྱབ་ན་སྡོད་ཐུབ་མཁན་གྱི་ཁང་པ་ཡོད་མི་ཡོང་ད་ཟེར་བ་དེ་ད་ལྟ་བོད་ནང་ལ་དཀའ་ལས་ཁག་པོ་ཡིན་གྱི་རེད་ལ། ད་སྔ་མ་སྔ་མ་ང་ཚོ་བོད་ཀྱི་ཁང་པ་ཅིག་ཡོད་རེད། དེ་སྐད་བྲིས་ཏེ་ག་ཚོད་སྡོད་ཐུབ་ཀྱི་ཧ་གོ་མ། ས་འགུལ་ཆེན་པོ་བརྒྱབ་ན་སྡོད་ཐུབ་ཀྱི་བཟོ་ལྟ་ན་ཅིག་ཡོད་རེད། ག་རེ་ཡོད་རེད་ཟེར་ན་ང་ཚོ་ཤིང་ཁང་ཅིག་ཡོད་རེད། ཤིང་ཁང་པ། ཤིང་གི་ཁང་པ་དེ་ནི་ག་རེ་ཡོད་རེད་ཟེར་ན་དང་པོ་ང་ཚོས་ཀ་བ་དེ་ཅིག་དེ་སྒང་ནང་བ། ཨ་ནི་དེ་བཟོ་ལྟ་སྤྲད་པ་ཡིན། བྲེ་འབོ་བ་ཕོ་ཟེར་ཡ་བྲིས་ར། ཨ་ནི་དེ་སྒང་ནང་གདུང་མ། གདུང་མ་སྒང་གྲུབ་ཁྲ། དེ་སྒང་གྲུབ། གྲུབ་སྒང་སྲབ། སྲབ་སྒང་ཤེལ་ཁྲི་བྱས་ར། ཨ་ནི་དེ་སྒང་ཞུས་གདུང་ར། འོ་དེ་བྱས། དེ་འདྲ་བྱས་ཁང་པ་དེ་ཤིང་གི་འདི་འདྲ་ཡིན་པ་སོང་ཙང་ཨ་ནི་ག་རེ་ཟེར་གཡས་གཡོན་གྱི་གཞོང་དེ་ཡ་གདོང་དུ་གཞོང་དུ་ལོག་ཡ་གི་གནད་འགག་རེད་མ་གཏོགས་ཁང་པ་ཁོ་རང་གི་ཆ་ནས་ཡིན་ན་ཨ་ནི་དེ་འགུལ་ཡ་གི་ཆ་ཡོད། ཀྲིར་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 ཟེར་འདི་འདྲ་འགུལ་འདུག་ན་ཁོ་མི་ཐུབ་ཡ་གི་དེ་ཡོད། ས་འགུལ་ནང་ལོགས་སྲུང་སྐྱོབ་བྱེད་ཡ་གི་ས་ཁང་ཅིག་ཡོད་ར། ད་ས་ཁང་རྒྱག་བཞག་རྒྱུ་དང་། ད་ཡིན་ན་གཡས་དང་གཡོན་དེ་ཚོ་སྤྲད་དེ་ས་འགུལ་སྲུང་སྐྱོབ་བྱེད་ཐུབ་ཡ་གི་ཆ་རྐྱེན་ནང་ཡོད་མ་རེད། གཞོང་གདུང་བཞག་རྒྱུ་གཞོང་དེ་ཚོ་བའུ་ལུག་འགྲོ་གི་ཡོད་རེད། རྩིག་པ་བརྩིགས་བཞག་རྒྱུ་ཡོད། རྩིག་པ་དེ་ཚོ་རའོ་རིལ་འགྲོ་གི་ཡོད། རྩིག་པ་དེ་ཐང་ཐང་དེ་ཡོད་མ་རེད། ད་ཡིན་ན་ཁོང་ཁང་པ་གི་ངོ་བོ་དེ་འདུག་སེ་བྱས་ནས་ད་ཁྱེད་ས་འགུལ་ནང་ལོགས་སྲུང་སྐྱོབ་བྱེད་ཐུབ་ཡ་གི་ཆ་རྐྱེན་དེ་ཡོད་རེད་ཟེར། གཉིས་པ་གཅིག་ག་རེ་རེད་ཟེར། ང་ཚོ་བོན་ཁང་ཟེར་བཙུགས་ཡོད། བོད་ནང་ལོགས་བོན་ཁང་ཟེར། བོན་ཟེར་གདུང་མ་གི་དུག་ཅེས་བརྩམས་ནས། ཨོ་ད་དེ་གསར་འགྱུར་ནང་ལོགས་དཔེ་དོགས་ཟོན་བྱེད་ས་ཡག་ཤོས་ཅིག་བྱས། ད་བོན་ཁང་དེ། ད་དེའི་འོག་ནང་དངོས་གནས་བྱས་ན་གསར་འགྱུར་གྱི་ཁང་པ་བརྗེ་བ་ཡིན་ན། གསར་འགྱུར་དོགས་ཟོན་བྱེད་པ་ཡིན་ན། ང་ཚོ་ཁང་པ་ག་རེ་བརྗེ་ཐུབ་ཀྱི་རེད་ཟེར་བ་ཡིན་ན། རྣམ་པ་ཚོར་ངས་བརྙན་ཅིག་བསྟན་ཡོང་། གསར་འགྱུར་ལ་སྲུང་སྐྱོབ་བྱས་ཙང་། ཨོ་ད་འདི། པར་བརྙན་འདི་ལ་བརྟེན་འདུག་ཟེར་ན་ང་ཚོས་ཆ་རྐྱེན་དེ་ཚང་མཁན་ཁང་པ་བརྗེ་ཐུབ་དགོས་ཀྱི་ཡོད་རེད་ཟེར། ག་རེ་བྱས་ན་ང་ཚོ་གསར་འགྱུར་དོགས་ཟོན་མ་བྱེད་རང་བྱེད་རེད་ཟེར། དོགས་ཟོན་མ་བྱེད་རང་བྱེད་ག་རེ་ཟེར། ངས་ད་ལྟ་གོང་དུ་བསྟན་ཡོད་རེད། རྒྱ་གར་གྱི་ས་དེ་ང་ཚོ་བོད་ཀྱི་ས་ནས་འདུག་ཟེར་འཛུལ་འདུག་ཡོད་རེད་ཟེར། འཛུལ་འདུག་ཡོད་པ་སོང་ཙང་ལོ་10་རེ་ཞིག་གསར་འགྱུར་བརྗེ་བ་གཏན་འཁེལ་རེད་ཟེར། དེ་འདྲ་སོང་ཙང་རྣམ་པ་ཚོ་གིས་ཆ་རྐྱེན་འདང་གི་འདུག་ན་དོགས་ཟོན་བྱས་ན་ཁང་པ་དེ་འདྲ་ཡག་པོ་བརྗེ་རོགས་གནང་ཟེར། གསར་འགྱུར་དོགས་ཟོན། ཨ་ནི་ཁང་པ་ཚད་མ་ནས་ནང་ཁ་ལ་ཡ་ཟུག་འདི་ངན་དང་དེ་འདྲ་གི་ཚད་མ་ནས་ནང་དེ་གས་དེ་བརྗེ་བ་ཡིན་ན། ཨ་ནི་རང་མགོ་རྡུང་ཚ་རྡོ་ལ་རང་རེད། ང་རང་ཚོ་རྗེས་མ་བསད་ཚར་གི་ཨ་ནི་དེ་དང་གཅིག་པ་རེད་ཟེར། སོ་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 བསད་ཚར་ཁང་པ་བརྗེ་བ་དང་གཅིག་པ་ནང་བཞིན་རེད། དེ་འདྲ་སོང་ཙང་ཨ་ནི་དེ་ཚོའི་གི་ཐོག་ནས་ཡ་ད་ག་རེ་ལབ་དགོས་ཀྱི་རེད། རྒྱུ་ནོར་ཡོད་མཁན་དེ་ཚོ་རྒྱུ་ཚད་སྤུས་ཚད་བཏང་ནས་དོགས་ཟོན་བྱས་ནས་འཇོག་རོགས་གནང་། ཨ་ནི་གོ་རྟོགས་ཡོད་མཁན་དེ་ཚོ་སྤྱི་ཚོགས་ནང་གོ་རྟོགས་སྤེལ་རོགས་གནང་། ཨ་ནི་ཁང་པ་ཁུངས་མ་ཆོད་རེད། སོ་སོ་བསད་ཚར་གི་བཟོ་ལྟ་ནང་དེ་ཚོ་སྤྲད་དེ་མ་འཇོག་ནས། ཨ་ནི་ང་རང་ཚོ་བོད་ཁང་འཇོག་ནས་ཤིང་གི་ཁང་པ་ནང་ལོགས་སྡོད་འདི་ཡག་ཤོས་རེད། གསར་འགྱུར་ཡོང་བ་ཡིན་ན་དེའི་འོག་ནང་སྲུང་སྐྱོབ་ཐུབ་ཀྱི་རེད། དེ་ཞུ་འདོད་བྱུང་། ཨ་ནི་ཚང་མ་ལ་ཡ་དཀོན་མཆོག་གསུམ་བཀྲ་ཤིས་ཤོག་ཕུན་ཚོགས་གཞན་འཇུག་པ་ཚང་དེ་བཞག་ཡིན། རྡོག་རྡོག་ག་རེ་ཡིན་ཟེར། ད་ལྟ་གཅིག་ལྷག་སོང་། ག་རེ་རེད་ཟེར་ན། ད་ལྟ་གོང་དུ་ཨ་ནི་གསར་འགྱུར་གྱི་རྐྱེན་བྱས་ནས་སེམས་ཅན་མང་པོ་ཅིག་ཚེ་ལས་འདས་འགྲོ་གི་ཡོད་རེད། ཡང་དེ་དག་ཐམས་ཅད་ནས་ཨ་ནི་རྣམ་པ་ཚོ་ཆོས་གྲོགས་རྣམ་པ་ཚོ་བསྔོ་སྨོན་གནང་རོགས་གནང་ཟེར། ང་བཅར་ཡག་གི་རྒྱུ་མཚན་གཙོ་བོ་དེ་དེ་ཡིན་ཟེར། རྣམ་པ་ཚོ་དེ་ཞུ་ཡ་ཡིན། ཨ་ནི་སླར་ཡང་དཀོན་མཆོག་གསུམ་བཀྲ་ཤིས་ཤོག་ཕུན་ཚོགས་གཞན་འཇུག་པ་ཤོག་ཟེར་ཚང་བཞག་ཡ་ཡིན།